འོ་ལེ། ད་ཁ་སང་མཚམས་ད་ག་རང་ལ་ཅིག་གཟིགས་གནང་ད། ད་ལྟའི་དྲང་སྲོང་ཆ་ལུགས་རྣམས་ངོ། ད་ལྟའི་དྲང་སྲོང་ཆ་ལུགས་རྣམས་ངོ་སྲུང་ཆེ་རུ་མ་སོང་ངམ། མདོར་ན་འཆི་བ་མ་དྲན་པའི་དམ་ཆོས་ཅི་བྱེད་གྱི་ནར་གདའ་ཞེས་གསུངས་སོ། དུས་དང་རྣམ་པ་ཀུན་ཏུ་འཆི་བ་མི་རྟག་པ་དྲན་དགོས་ཀྱི་རེད་གསུངས་པ་རེད། འཆི་བ་མི་རྟག་པ་དྲན་གྱི་མི་འདུག་ན། མ་དྲན་པ་ཡིན་ན། ཆོས་བྱས་ཚད་གང་པོ་དེ་ཐམས་ཅད་དེ་གྱི་ནར་གདའ་ཟེར་དུས་གང་ན། ཕན་པ་མེད་པ་ཆགས་འགྲོ་གི་རེད་གསུངས་པ་ད་དོན་དག་འདིར་ད། ཕན་མེད་ཆགས་ཀྱི་རེད། དེ་ཡིན་ཙང་རྒྱུ་མཚན་དེ་ཡི་ཕྱིར་ཆོས་བྱས་ཚད་གང་པོ་དེ་ཐམས་ཅད་སྔོན་ལ་དེ་ནི་འཆི་བ་མི་རྟག་པ་དྲན་དགོས་རེད། ཞེས་གསུངས་སོ། ད་ལྟ་མི་ཡུལ་གླིང་བཞིའི་འཇིག་རྟེན་སྤྱི་དང་བྱེ་བྲག་རང་རེ་འཛམ་བུའི་གླིང་པར་སྐྱེས་པ་རྣམས་ད་ལྟ་སྙིགས་མའི་དུས་འདིར་བདེ་བའི་གནས་སྐབས་སྤུ་ཙམ་ཡང་མེད་པར་སྡུག་བསྔལ་ཁོ་ན་ལ་སྤྱོད་སོ། ད་ལྟ་ང་ཚོ་མི་ཡུལ་འདིའི་ནང་ལོགས་ལ། གླིང་བཞིའི་འཇིག་རྟེན་སྤྱི་དང་བྱེ་བྲག་རང་རེ་འཛམ་བུ་གླིང་པའི་གི་སྐྱེས་བུ་སེམས་ཅན་འདི་ཐམས་ཅད་ལ་བསམ་བློ་བཏང་གི་ཡིན་ན། སྙིགས་མའི་གི་དུས་ཚོད། སྙིགས་མ་ལྔ་བདོ་བའི་དུས་ཚོད། འོ་འདིའི་སྐབས་ལ་གནས་སྐབས་ག་བ་ལྟ་གི་ཡིན་ན་ཡང་བདེ་བ་ཟེར་མཁན་དེ་ནམ་ཡང་མེད་པ། བདེ་བ་ཟེར་མཁན་དེ་སྤུ་ཙམ་ཡང་ཡོད་མ་རེད་གསུངས་པ་རེད། དུས་ཚོད་ག་བ་ལྟ་གི་ཡིན་ནའི། འོ་དེ་སྡུག་བསྔལ་ཁོ་ན་ལ་སྤྱོད། དུས། ད་དུང་ལོ་དང་ཟླ་བ་ཞག་དང་ཟ་མ་སྔ་དྲོ་དང་ཕྱི་དྲོ་ཙམ་སོང་བཞིན་དུ་ཇི་སྙེད། སོང་བཞིན་དུས་ཇི་སྙེད་ཟེར། དེང་སང་དུས་ད་དུང་དུ་ལོ་དང་ཟླ་བ། དཔེར་ན་ཞོགས་པའི་ཁ་ལག་ཟ་བ་དང་ཉིན་གུང་ཁ་ལག་ཟ་བ་དགོང་དག་ཁ་ལག་ཟ་བའི་དུས་ཚོད་རིམ་པ་དེ་འདྲའི་རྫོགས་པའི་དུས་ཚོད་ད་ག་རང་ལ་དུས་ཚོད་དེ་སྙིགས་དུ་སྙིགས་དུ་སྡུག་རུ་སྡུག་རུ་འགྲོ་གི་འདུག་གསུངས་པ་རེད་ད། དུས་ཚོད་ཡར་འགྲོ་ཡ་ཡོད་མ་རེད་དེ། དུས་ཚོད་དེ་སྙིགས་མ་ལྔ་བདོ་བ་ཆགས་འགྲོ། དུས་ཇི་སྙེད་བསྐལ་པ་ཇི་སྙེད་བསྐལ་པ་དེ་སྡུག་རུ་སྡུག་རུ་འགྲོ་གི་རེད་དེ། སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་ཐམས་ཅད་རིམ་པ་བཞིན་ཉམས་དམའ་བ། སངས་རྒྱས་ཀྱི་བསྟན་པ་དེ་ཡར་མར་ག་ལེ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 ་ཞིག་ཉམས་འགྲོ་གི་རེད་དེ། ད་ག་ནང་བཞིན་སེམས་ཅན་ལ་བདེ་སྐྱིད་འབྱུང་བའི་དེ་ཐམས་ཅད་དེ་ཡང་ཉམ་ང་བ་དམའ། ཐབས་སྐྱོ་བོ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་དེ་རིང་སང་། འོ་དེ་འདྲས་ལ་བསམ་བློ་བཏང་ནས་དེ་སེམས་ཀྱི་ནང་ལོགས་ལ་སྐྱོ་བ་གཏིང་ནས་སྐྱེ་དགོས་ཀྱི་རེད། འོ་སྐྱེས་ནས་དེ་སྡུག་བསྔལ་དེ་ནི་ཐར་ན་ཅི་མ་རུང་བསམ་པའི་ཀུན་སློང་དེ་སྐྱེ་དགོས་རེད། གཞན་ཡང་འཛམ་གླིང་ལས་ཀྱིས་ཟབ་པ་ཡིན་ཕྱིར། འཇིག་རྟེན་འདིའི་ནང་ལ་སྐྱེས་ཚད་གང་པོ་ཐམས་ཅད་འཇིག་རྟེན་ནང་ལ་སྐྱེས་པ་ཡིན་ན་འཇིག་རྟེན་དེ་ལས་ཀྱིས་ཟབ་པ་རེད། ལས་ལ་མ་ལྟོས་པར་འགྲོ་ས་ཡོད་མ་རེད། ལས་དཀར་ནག་དགེ་སྡིག་གི་རྗེས་སུ་འབྲངས་ནས་དེ་ནི་བདེ་བ་དང་སྡུག་བསྔལ་དེ་ཡོང་གི་རེད་དེ། དཀར་པོ་དགེ་བའི་ལས་སྒྲུབ་ཀྱི་ཡིན་ན་བདེ་བ་ཡོང་གི་རེད། ནག་པོ་མི་དགེ་བའི་ལས་སྒྲུབ་ཀྱི་ཡིན་ན་སྡུག་བསྔལ་ཡོང་གི་རེད། ཐག་ཆོད་ས་རེད། འཇིག་རྟེན་འདི་ནང་ལ་ག་བ་སྐྱེས་ནས་འདི་མ་གཏོགས་ཡོང་ཡ་ཡོད་མ་རེད། བཟང་ངན་སྐྱིད་སྡུག་ལེགས་ཉེས་མཐོ་དམན་ཆོས་དང་ཆོས་མིན་ཐམས་ཅད་མ་ངེས་པ་ཡིན། དེ་ཙང་འདི་བཟང་པོ་རེད། འདི་ངན་པ་རེད། འདི་སྐྱིད་པོ་འདུག་འདི་སྡུག་པོ་འདུག་ཟེར་ཡ་དང་། སྐབས་འགའ་ལ་ལེགས་པོ་སྐབས་འགའ་ལ་ཉེས་པ། ཉེས་པ་ཟེར་དུས་འགའ་ལ་སྣང་ཉེས་ཆགས་སྡུག་པོ་ཆགས་པ། མཐོ་བ་དང་དམའ་བ་ཆོས་ཡིན་པ་དང་ཆོས་མ་ཡིན་པ་ལ་སོགས་པ་དེ་ཐམས་ཅད་ཀྱང་དུས་རྟག་པ་བརྟན་པ་རྩ་བ་ཉིད་ནས་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། ངེས་པ་ཡོད་མ་རེད་གསུངས། སྐབས་འགའ་ལ་སྐྱིད་པོ་ཡོང་གི་རེད། སྐབས་འགའ་ལ་མ་སྐྱིད་པ་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། སྐབས་འགའ་ལ་བདེ་བ་ཡོད་རེད། སྐབས་འགའ་ལ་སྡུག་བསྔལ་ཡོད་རེད། སྐབས་འགའ་ལ་བཟང་པོ་འདྲ་ཡོང་སྲིད་མདོག་ཁ་པོ་རེད། སྐབས་འགའ་ངན་པ་ཡོད་རེད། མདོར་ན་དེ་ལ་ངེས་པ་ཡོད་མ་རེད། འོ་ངེས་པ་མེད་དུས་གང་ལ་དེ་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། ཡང་ན་སྡང་སེམས་བྱེད་རྒྱུ་ཡོད་མ་རེད། སྡུག་ག་ཅིག་བྱུང་ན་དེ་ལ་སྡང་། ཡག་ག་ཅིག་བྱུང་ན་དེ་ལ་ཆགས། དེ་འདྲ་ཆགས་སྡང་རྨོངས་གསུམ་དེ་སྤང་ཨེ་ཐུབ་ལྟ་དགོས་རེད། དེ་དག་གི་ཚུལ་མངོན་སུམ་དུ་མཐོང་བ་ལ་བརྟེན་ནས་རང་རྒྱུད་ལ་སྤང་བླང་བྱེད་དགོས་པ་ཡིན་ཏེ། འོ་དེ་ཡིན་ཙང་སྡུག་བསྔལ་གྱི་རྣམ་གྲངས་འདི་ཐམས་ཅད་དེ་མངོན་སུམ་དུ་མཐོང་ཆོས་མྱོང་འགྱུར་རེད་ཤག་རྒྱུ་མཚན་དེ་ཡི་ཕྱིར་རང་གི་རྒྱུད་ལ་ཕན་ཡག་གི་ཐབས་ཤེས་ལ་བཏང་ནས་སྤང་བླང་གི་གནས་ལ་ཡང་ནས་ཡང་དུ་བརྩོན་དགོས་ཀྱི་རེད། སྤང་བླང་བྱ་དགོས་ཀྱི་རེད། སྡིག་པ་མི་དགེ་བ་འདི་གས་དེ་ཕར་སྤང་། དགེ་བ་འདི་གས་དེ་ཡང་དག་པ་ཚུར་སྒྲུབ་ཐུབ་པ་དགོས་ཀྱི་རེད། བླང་དགོས་ཀྱི་རེད། དེ་ན་སྤང་བླང་བྱེད་དགོས་པ་ཡིན་ཏེ། ཀུན་མཁྱེན་བླ་མས། ཀུན་མཁྱེན་བླ་མ་ཟེར་དུས་གང་ན། ཀུན་མཁྱེན་འཇིགས་མེད་གླིང་པ། ད་འདི་གསུང་གི་རེད། ཀུན་མཁྱེན་ཀློང་ཆེན་པ་ལ་སོགས་པ་ཁོང་རྣམ་པ་ཚོས། སྐབས་སུ་རང་སྣང་མཐུན་པའི་རྐྱེན་གྲོགས་ལྟོས། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར། འོ་སྐབས་སྐབས་ལ་ག་རེ་ཡོད་རེད། རང་གི་སྣང་བ་དེ་ཚོ་ལ། རང་སྣང་མཐུན་པའི་རྐྱེན་གྲོགས་རྣམས་ཟེར་དུས་གང་སྐབས་སྐབས་ལ་སོ་སོའི་སྣང་བ་དེ་ལ་དཔེ་མི་སྲིད་སྐྱིད་པོ་ཡོང་དེ་འགའི། བཟང་པོ་ཡོང་དེ་འགའི། བར་ཆད་ཁྱོན་ནས་མེད་དེ་འགའི། ལམ་འགྲོ་རྒྱུག་དེ་འགའི། དེ་འདྲ་ཡོང་མདོག་ཁ་པོ་རེད། འོ་དེ་འདྲས་ཡོང་བ་ནི་དེ་ལ་ཕར་དགའ་མདོག་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། དེ་གའི་ཐམས་ཅད་དེ་རང་སྣང་ཙམ་ཡིན། རང་གི་སེམས་ལ་སྣང་བ་ཙམ་རེད་མ་གཏོགས་རྟག་པ་བདེན་པ་ཡོད་མ་རེད། བདེན་པ་ཡོད་མ་རེད་གསུངས་ཏེ། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར་ཟེར། འོ་ད་སོ་སོའི་སེམས་ཀྱི་ནང་ལ་རང་སྣང་ཡིན་བསམ་ནས་སེམས་ཀྱི་ནང་ལ་ཉམས་མྱོང་སྐྱེ་ཡ་གི་ཐབས་ཤེས་དང་དེ་གའི་ཉམས་མྱོང་དེ་སོ་སོ་ལ་རོགས་བྱེད་ཀྱི་རེད། གྲོགས་སུ་འཆར་ཟེར་དུས་སྒང་ལ། ཉམས་མྱོང་བརྟན་པོ་ཞིག་བསགས་ཀྱི་ཡིན་ན་དེ་ནི་གཞི་ནས་དེས་ཁྱོད་རང་ལ་ཕན་ཡོང་གི་རེད། ཁྱོད་རང་ལ་སྡུག་པོ་མྱངས་ཡོང་དུས་སྒང་ལ་སྡུག་པོ་དེ་དཀའ་ངལ་དེ་འཕྲད་ཡོང་དུས་དེ་ལ་གདོང་ལེན་བྱེད། དེ་ནི་དེ་ལ་ཕར་སེམས་ཁྲལ་མ་བྱེད་པ་བྱས་ན་ཉམས་མྱོང་ཡར་འབར་ཡོང་གི་རེད། ཨེག་སི་པི་རི་ཡན་སི་ཟེར་གྱི་འདུག་བ། འོ་དེ་སྐྱེ་ཡོང་གི་རེད། དེང་སང་སྡུག་པ་ལ་ལྟོས་ནས་ཡག་པོ་ཤར་ཡས་ཡོད་རེད། ཡག་པོ་ལ་ལྟོས་ནས་ཡང་ཡག་པོ་ཤར་ཡས་ཡོད་རེད། ག་རེ་བྱས་ནས་སོ་སོའི་བསམ་བློ་བཏང་སྟངས་ལ་རག་ལས་པ་རེད། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར། སྐབས་སུ་མི་མཐུན་གནོད་པའི་རྐྱེན་སྣང་ལྟོས། སྐབས་སྐབས་ལ་མི་མཐུན་པའི་གི་གནོད་འགལ་རྐྱེན་བར་ཆད་མི་མཐུན་ཕྱོགས་དེ་འདྲས་མང་པོ་ཅིག་ཡོང་བསྡད་མཁན་བཟོ་འདྲ་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་སྣང་བ་དེ་ལ་ཡང་ནས་ཡང་དུ་ལྟོས་དང་། ལྟ་གི་ཡིན་ན་འཁྲུལ་པ་ཞེན་ལོག་གནད་དུ་ཆེ་བ་ཡིན། འོ་དེ་གའི་ཐམས་ཅད་དེ་འཁྲུལ་པའི་རང་བཞིན་རེད། ཕར་ངོས་དེ་ལ་གནོད་པ་སྐྱེལ་མཁན་གནོད་ཚབས་སྐྱེལ་མཁན་འགལ་རྐྱེན་བར་ཆད་དེ་འདྲས་ཅིག་ཡོད་རེད་པས། ཡོད་མ་རེད། དེ་ལ་ཕར་ཞེན་པ་ལོག་དེ་གའི་དེ་ཕར་རྩ་བ་ཉིད་ནས་མེད་པ་བྱེད་པ་སྤང་ཡས་ཐབས་ཤེས་དང་། འོ་དེ་འདྲའི་བསམ་བློ་བཏང་གི་ཡོད་ན་དེ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཉམས་མྱོང་བརྟན་པོ་ཞིག་སྐྱེ་ཡས་ཡོད་རེད། དེ་ང་ཚོ་ལ་མཚམས་མཚམས་ལ་ཉམས་སྐྱེ་འདུག་ཉམས་འབར་འདུག་ཟེར་གྱི་མི་འདུག་བས། ཉམས་སྣང་སྐྱེ་འདུག་ཟེར་གྱི་མི་འདུག་བས། འོ་དེ་རེད། དཀའ་ངལ་འཕྲད་སོང་ན་ཡང་ཉམས་སྣང་སྐྱེ་ཡས་ལ་ཐབས་ཤེས་བཏང་དགོས་རེད། བདེ་བ་དང་འཕྲད་པ་ཡིན་ན་ཡང་ཉམས་སྣང་སྐྱེ་ཡས་བསམ་བློ་བཏང་དགོས་རེད་ཟེར་དགོས་རེད། སྐབས་སུ་གྲོགས་དང་གཞན་གྱི་བླ་མར་འདོད། བཟང་ངན་ཤེས་པའི་ཉམས་ལེན་བསྐུལ་མ་ཡིན། འོ་སྐབས་འགའ་ལ་སོ་སོའི་གྲོགས་པོ་གཞན་དག་དེ་ཚོ་ལ་ལྟོས་དང་། གྲོགས་པོ་ལ་ལྟོས་དང་། སོ་སོའི་གྲོགས་པོ་དེ་འདྲའི་འདྲ་མི་འདྲ་ཡོད་རེད། སྐབས་འགའ་གྲོགས་པོ་ཁ་ཤས་དཔེ་མི་སྲིད་བཟང་པོ་དེ་འདྲ་ཡག་པོ་དེ་འདྲ། སྐབས་འགའ་གྲོགས་པོ་དེ་གའི་དཔེ་མི་སྲིད་ངན་པ་སྡུག་ཅག་དེ་འདྲ་ཡོད་རེད། སྐབས་འགའ་ལ་སོ་སོའི་གྲོགས་པོ་གཅིག་རང་། སྐབས་འགའ་ལ་ཁོ་འགྱུར་བསྡད་མཁན་བཟོ་འདྲ་ཞིག་ཡག་པོ། སྐབས་འགའ་ལ་ཡག་པོ་ཡོད་གི་ཡོད་གི་ལ་སྡུག་ཅག་ཆགས་འགྲོ་མཁན་བཟོ་འདྲ་ཞིག་རྟག་པ་བརྟན་པ་ཁྱོན་ནས་མི་འདུག་ག་འོ་ཕྱིའི་བླ་མ་སོ་སོའི་བླ་མ་མ་ཡིན་མཁན་མི་གཞན་དག་གི་བླ་མ་དེ་ཚོ་ལ་ལྟོས་དང་། དགེ་རྒན་དེ་ཚོ་ལ་ལྟོས་དང་། བླ་མ་དེ་ཚོ་ལ་ལྟོས་དང་ཟེར་གི་རེད། འོ་དེ་འདྲས་ལ་ལྟ་གི་ཡིན་ན་ཡང་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་སྡུག་ཅག་ཡོད་རེད། ཁ་ཤས་དཔེ་མི་སྲིད་པའི་མི་གཞན་དག་ལ་གནོད་འཚེ་སྐྱེལ་མཁན་རིགས་དེ་འདྲས་མང་པོ་ཡོད་རེད། ཁ་ཤས་ནི་བསམ་གྱིས་མི་ཁྱབ་པའི་སེམས་ཅན་ཁོ་ན་ལ་བསམ་བཏང་མཁན་དེ་འདྲས་ཡོད་རེད། འོ་དེ་འདྲས་ཀྱི་སྣང་བ་རྟག་པ་བརྟན་པ་མི་འདུག་ག་ཟེར་བ་དེ་དོན་དག་དེ་རེད། གྲོགས་དང་གཞན་གྱི་བླ་མར་འདོད། བཟང་ངན་ཤེས་པའི་ཉམས་ལེན་བསྐུལ་མ་ཡིན། སྐབས་སྐབས་བཟང་པོ་འདུག་སྐབས་སྐབས་ངན་པ་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་རྣམ་གཞག་དེ་མཐོང་ཡོང་དུས་སྒང་ལ། དེ་ནི་གཞི་ནས་སེམས་ལ་དེ་ནི་སོ་སོ་གི་ཡོན་ཏན་ཅིག་སྐྱེ་ཡོང་གི་རེད། ཨ་ཙི་དེ་འདྲས་རེད་འདུག་བ། ཁ་ཤས་སྡུག་ཅག་དེ་འདྲས་ཡིན་གི་ཡིན་གི་ལ་དེ་ཁོ་རང་ཡག་པོ་ཡིན་པའི་སྣང་བ་ལ་ཤར་བསྡད་མཁན་དགེ་རྒན་དེ་འདྲས། ཁ་ཤས་སྡུག་ཅག་ཡག་པོ་ཡིན་གི་ཡིན་གི་ལ་ཡང་དཔེ་མི་སྲིད་པའི་མ་ས་ཚིག་ནི་ཕར་ཉམ་ཆུང་བྱས་བསྡད་མཁན་དེ་འདྲས། དེ་འདྲས་ཀྱི་རྣམ་གཞག་བཟང་ངན་གྱི་རྣམ་གཞག་དེ་ཚོ་ཚང་མ་མི་གཞན་དག་ལ་ལྟ་གི་ཡིན་ན་ཤེས་ཡོང་གི་རེད་ཟེར། འོ་དེ་ཚོ་ཐམས་ཅད་དེ་མཐོང་ཡོང་དུས་སྒང་ལ་སོ་སོ་ལ་དེ་དགེ་བའི་ལམ་ལ་བསྐུལ་མ་རྐྱབ་མཁན་དགེ་རྒན་དེ་འདྲ་རེད་འདུག་དེ་ཚོ་ལ་ལྟོས་ནས་སོ་སོ་གི་ཉམས་ལེན་བྱེད་ཆོག་གི་རེད། སྐབས་སུ། མཁའ་ལ་འབྱུང་བཞིའི་ཆོ་འཕྲུལ་ལྟོས། སེམས་ཉིད་ངང་དུ་འབད་རྩོལ་ཞིག་པ་ཤེས། སྐབས་སྐབས་ལ་བར་སྣང་ཐོག་ལ་ག་རེ་ཡོད་རེད། འབྱུང་བ་བཞི་དེ་འཁྲུག་ཡོང་གི་རེད། སྐབས་འགའ་ལ་ཚ་བ་ཡོད་དེ་འགའ། སྐབས་འགའ་ལ་གྲང་བ་ཡོད་དེ་འགའ། ཚ་གྲང་འདྲེས་མ་འདྲེས་ཡོད་དེ་འགའ། སྐབས་སྐབས་ལ་ནི་དཔེ་མི་སྲིད་ཚ་བ་དེ་འདྲས་ཀྱི་དཀའ་ངལ་ཆེན་པོ། སྐབས་འགའ་ལ་ཆར་པ་ཆེན་པོ་ཡོད་དེ་འགའ། སྐབས་འགའ་ལ་ཆར་པ་ཁྱོན་ནས་མེད་དེ་འགའ། འོ་དེ་འདྲའི་རྣམ་གཞག་ལ་ལྟ་གི་ཡིན་ན་བར་སྣང་གི་ནམ་མཁའི་གི་ད་ཁོ་རང་གི་གཤིས་ཀ་དེ་དེ་ནང་བཞིན་ཅིག་ཡོད་རེད། དེ་ཚོ་ལ་ལྟ་གི་ཡིན་ན་སོ་སོའི་སེམས་དེ་ཡང་འོ་གཤིས་ཀ་དེ་འདྲས་རེད། སྐབས་འགའ་ལ་ཁོང་ཁྲོ་ལངས་ཡོང་གི་རེད། སྐབས་འགའ་ལ་བདེ་བ་ར་ཡོང་གི་རེད། སྐབས་འགའ་ལ་སེམས་བཟང་པོ་འདྲ་སྐྱེ་ཡོང་གི་རེད། དེང་སང་རྟག་པ་བརྟན་པ་མི་འདུག་སྟེ་སེམས་ཀྱི་རང་བཞིན་ལ་འདི་ཡོད་མ་རེད། ནམ་མཁའ་ཁོ་རང་ལ་ཆར་པ་རྒྱག་ཡས་ཚད་པ་ཡོང་ཡས་གྲང་མོ་ཡོང་ཡས་འདི་ཡོད་མ་རེད་ནམ་མཁའ་ལ་ད། འོ་སེམས་ཁོ་རང་གི་ངོ་ལ་སྡུག་ཅག་ཡག་པོ་དང་སྡུག་ཅག་ཟེར་མཁན་དེ་ཡོད་མ་རེད། ཡིན་ན་ཡང་སོ་སོ་གི་དེའི་སྟེང་དུ་དཔྱད་པ་བྱེད་ཀྱི་ན་སེམས་ཀྱི་རང་བཞིན་འོད་གསལ་བ་རེད། སྙིང་པོ་སྟོང་པ་ཉིད་ཀྱི་རང་བཞིན་རེད། དེའི་གནས་ལུགས་རྟོགས་རྒྱུ་ཡོད་རེད་གསུངས་རེད། སེམས་ཉིད་ངང་དུ་འབད་རྩོལ་ཞིག་པ་ཤེས། སྐབས་སུ་རང་གི་ཡུལ་ཁེངས་ཡུལ་མཁར་ལོངས་སྤྱོད་འདོད། སྒྱུ་མར་ཤེས་པའི་འཁྲུལ་སྣང་ཞེན་པ་ལོག་སྐབས་སྐབས་ལ་སོ་སོའི་རང་གི་ཡུལ་དང་། རང་གི་ཁང་པ་དང་རྒྱུ་ནོར་ལོངས་སྤྱོད་ལ་སོགས་པ། རང་གི་ཡུལ་དེ་འདྲའི་ལ་སྐབས་འགའ་ལ་སྐྱིད་པོ་ཡོད་རེད། སྐབས་འགའ་ལ་སྐྱིད་པོ་ཡོད་མ་རེད། ད་ལྟ་སྐྱིད་པོ་ཡོད་གི་ཡོད་གི་ལ་སྡུག་པོ་ཆགས་འགྲོ་གི་དེ་འདྲ་ཡོད་རེད། ད་ལྟ་སོ་སོའི་ཡུལ་ལ་ཡོད་གི་ཡོད་གི་ཡུལ་དེ་བྲོས་དགོས་ཐུག་ཡས་དེ་འདྲ་ཡོང་སྲིད་གི་རེད། སྐབས་འགའ་ལ་སོ་སོའི་ཁང་པ་རྫིག་པོ་ཡོད་གི་ཡོད་གི་ལ་ཁང་པ་དེ་མར་ཉོ་ནས་སོ་སོ་དེའི་འོག་ལ་ཤི་འགྲོ་གི་དེ་འདྲ་ཡོད་རེད། དེང་སང་རྟག་པ་བརྟན་པ་ཁྱོན་ནས་མི་འདུག་འགྱུར་བ་ཅན་རེད་ཤག་ལོངས་སྤྱོད་ཡོད་ནའི་ལོངས་སྤྱོད་དེ་ལ་ཆགས་ཞེན་ཞེ་དྲག་བྱེད་རྒྱུ་ཡོད་མ་རེད། སྐབས་འགའ་ལ་དེ་གིས་གནོད་ཡོང་གི་རེད། སྐབས་འགའ་ལ་ཕན་ཐོགས་ཀྱི་རེད། དེང་སང་ཆགས་སྡང་བྱེད་དགོས་དོན་གང་མི་འདུག་ག་རྒྱུ་མཚན་དེ་ཡི་ཕྱིར་སྒྱུ་མར་ཤེས་པའི་དེ་གའི་ཐམས་ཅད་དེ་སྒྱུ་མའི་རང་བཞིན་རེད་ཤག་རང་གི་ཡུལ་ཡག་པོ་ཡོད་བསམ་གྱི་འདུག་ན་སྒྱུ་མའི་རང་བཞིན་རེད། སྡུག་ཅག་རེད་བསམ་གྱི་འདུག་ན་སྒྱུ་མའི་རང་བཞིན་རེད། སོ་སོའི་ཁང་པ་དེ་རྫིག་པོ་ཡོད་བསམ་གྱི་ན་སྒྱུ་མའི་རང་བཞིན་རེད། སྡུག་ཅག་ཡོད་བསམ་གྱི་འདུག་ན་སྒྱུ་མའི་རང་བཞིན་རེད། འོ་རྒྱུ་ནོར་ལོངས་སྤྱོད་དང་བཅས་པ་དེ་གའི་ཐམས་ཅད་དེ་ཡང་ཡག་སྡུག་ག་རེ་ཡོད་ན་ཡང་དེ་གའི་ཐམས་ཅད་དེ་སྒྱུ་མའི་རང་བཞིན་རེད། རྟག་པ་བརྟན་པ་མེད། འོ་དེ་འདྲའི་གི་གནས་ལུགས་ལ་དེ་ནི་ཞེན་པ་ལོག་ནས་ དེ་ནི་སོ་སོས་དེ་སྤང་ཐུབ་པ་སྤང་ཨེ་ཐུབ་ལྟ་དགོས། དེ་ལ་ཆགས་སྡང་བྱེད་རྒྱུ་ཡོད་མ་རེད། སྐབས་སུ་གཞན་གྱི་ནོར་དང་ལོངས་སྤྱོད་ལྟོས། སྐབས་འགའ་ལ་སོ་སོའི་གི་རྒྱུ་ནོར་མ་ཡིན་པ་ཅིག་མི་གཞན་དག་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ལྟོས་དང་། ཚེ་སྟོད་ལ་ཁོ་དཔེ་མི་སྲིད་པའི་རྒྱུ་ཕྱུག་པོ་དེ་འདྲ་ཡིན་དེ་གས་ཚེ་སྨད་ལ་སྤྲང་པོ་ཆགས་དེ་གས་དེ་འདྲ་ཡོད་རེད། རྒྱུ་ནོར་ལོངས་སྤྱོད་ལ་གཞན་དག་ལ་ལྟ་གི་ཡིན་ན། དེ་ཡིན་ཙང་དེ་ཚོ་ལས་འདི་ག་རེ་ཟེར་འདུག་རྟག་པ་བརྟན་པ་མི་འདུག་སྒྱུ་མའི་རང་བཞིན་རེད་ཤག་བརྟན་པ་རེད་མི་འདུག་ཟེར་དེ་སེམས་ཀྱི་ནང་ལ་སྐྱེ་ཐབས་ཤེས་དེ། ལོངས་སྤྱོད་ལ་ལྟོས། སྙིང་རྗེར་ཤེས་པས་འཁོར་བའི་འདོད་པ་སྤོངས། དེ་ཙང་སེམས་ཅན་མང་པོ་རྒྱུ་ནོར་ལོངས་སྤྱོད་ལ་མགོ་འཁོར་ནས་དེ་གས་དེ་འདྲ་འདུག་ག་འོ་མགོ་འཁོར་ཡོང་དུས་ག་ལ་དེའི་རྐྱེན་བྱས་ནས་ཆགས་སྡང་རྨོངས་གསུམ་མང་པོ་ཅིག་འདུག་སྡིག་པ་མི་དགེ་བའི་ལས་བསགས་ཀྱི་འདུག་འོ་དེ་ཚོ་ལ་སྙིང་རྗེ་འདྲ་སྒོམ། སྙིང་རྗེ་སྒོམ་ནས་དེ་ལ་ཆགས་སྡང་བྱེད་དགོས་དོན་གང་ཡང་མི་འདུག་འོ་དེ་འདྲའི་སྒོམ་ནས་སོ་སོའི་ཡོན་ཏན་སྐྱེ་ཡ་ཡོད་རེད། སྐབས་འགའ་ལ་དཔེ་ཆ་དེ་ག་རེ་ཟེར་དགོས་རེད། བླ་མ་རྩ་ཆེན་པོ་དེ་ཚོས་དཔེ་ཆ་དེ་འདྲའི་དགོས་ཀྱི་རེད་པས་ཟེར་ན་དཔེ་ཆ་དགོས་ཀྱི་མ་རེད་གསུངས་རེད། སྣང་སྲིད་ཐམས་ཅད་དཔེ་ཆ་ཡིན་ཟེར་གྱི་འདུག་ཨ། འོ་དེ་འདྲ་ལ་ལྟོས་ནས་ཐམས་ཅད་ཚུར་བསླབ་ཡོང་གི་སོང་ནས་བྱེད་ཀྱི་རེད་དེ། འོ་འདི་གསུང་གི་ཡོད། དོན་དག་འདིར་སྙིང་རྗེར་ཤེས་པས་འཁོར་བའི་འདོད་པ་སྤོངས། མདོར་ན་སྣ་ཚོགས་སྣང་བའི་ཆོས་རྣམས་ལ། རང་བཞིན་བརྟགས་པས་བདེན་ཞེན་འཁྲུལ་པ་འཇིག་ཟེར་བ་འདིར་ད། སྣ་ཚོགས་སུ་སྣང་བའི་གི་སྣང་བ་ཀུན་རྫོབ་ཀྱི་ཆོས་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་འདྲ་མ་འདྲ་འདུག་སྐབས་འགའ་ལ་བདེ་བ། སྐབས་འགའ་ལ་སྡུག་བསྔལ། སྐབས་འགའ་ལ་སྐྱིད་པོ་ཡོད་དེ་ངན། སྐབས་འགའ་ལ་སྡུག་བསྔལ་ཡོད་དེ་ངན། རྟག་པ་བརྟན་པ་ཟེར་མཁན་དེ་སྤུ་ཙམ་མི་འདུག་རྒྱུ་མཚན་དེ་ཡི་ཕྱིར་རང་བཞིན་བརྟགས་ཤིང་དཔྱད་ན་དེའི་སྟེང་དུ། ཕྱི་སྣང་བ་ཀུན་རྫོབ་ཀྱི་ཆོས་ཡོངས་སུ་རྫོགས་པ་དེ་གའི་ཐམས་ཅད་དུ་བརྟགས་ཤིང་དཔྱད་ན། དངོས་གནས་བདེན་པར་གྲུབ་བསྡད་མཁན་ཅིག་ཅི་ཡང་ཡོད་མ་རེད་གསུངས་པ་རེད། བདེན་ཞེན་འཁྲུལ་པ་འཇིག་བདེན་པར་ཞེན་པ་ཁྱོད་རང་གི་བློ་འཁྲུལ་ནས་བདེན་པར་ཞེན་ནས་འདི་བརྟན་པ་རེད་ཡག་པོ་རེད་བསམ་ནས་ཆགས་པ་སྐྱེ་གི་འདུག་བ། དེ་གའི་ཐམས་ཅད་དེ་ཕར་ཞིག་པ་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད། འོ་དེ་ལྟར་བཟོས་ན་དེ་ཁྱེད་རང་གིས་དེ་འཁོར་བ་ལས་ཐར་ཡས་ཀྱི་ད་ལམ་དང་མ་སོང་ན་རྙེད་པ་རེད། ཅེས་གསུངས་པ་ལྟར་ཉམས་སུ་བླང་ངོ་། འོ་དེ་འདྲས་ཀྱི་ཉམས་ལེན་བྱེད་དགོས་ཀྱི་རེད། མདོར་ན། དམྱལ་བ་ཡི་དྭགས་དུད་འགྲོ། ལྷ་མི་ལྷ་མ་ཡིན། དེ་འདྲས་ཀྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གི་ཡིན་པ་སོང་ཙང་རེ་རེ་སྐབས་ཐོག་སྐབས་ཐོག་གི་སྡུག་བསྔལ་གྱི་རྣམ་པ་དེ་གས་དེ་ཆ་ཚང་བཤད་ཚར་བ་རེད། མིའི་ལུས་རྟེན་བཟང་པོ་ཐོབ་པ་ཡིན་ན་ཡང་སྡུག་བསྔལ་ཁོ་ན་མ་གཏོགས་བདེ་བ་མི་འདུག་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།